འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་བོད་ཡིག་བསླབ་ཡག་བོད་སྐད་བསླབ་ཡག་ཨ་ནི་དེ་མཉམ་དུ་སྔོན་མ་སྔོན་མ་ང་ཚོ་ལ་བྱུང་བའི་ལོ་རྒྱུས་དེ་འདྲའི་ཡང་ཁྱེད་རང་ཚོ་ལ་ཞུ་གི་ཡོད། ཨ་ནི་དེ་མཉམ་དུ་ང་རང་ཚོ་དེ་བོད་པའི་སྤྱི་ཚོགས་ནང་ལ་དེབ་ཀློག་ཡག་གི་གོམས་གཤིས་འདི་དཔེ་སྐྱོ་པོ། ད་དེ་དེབ་དེ་ཡིན་གཅིག་མིན་གཅིག་ཀློག་དགོས་ཀྱི་འདུག་ད་ངས་ཁྱེད་རང་ཚོ་ལ་དེབ་བཞི་ལྔ་ཅིག་ངས་ཁྱེད་རང་ཚོ་ལ་ངོ་སྤྲོད་ཞུས་ཚར་བ་ཡིན། ཨ་ནི་དེ་འདྲའི་ཀློག་གནང་དང་། ཨ་ནི་གཅིག་ཡོང་གི་ཡོད་ན་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་མཁྱེན་གྱི་རེད། དེ་འདྲ་བྱས་བྱས་ད་ང་ལོ་22་ད་བོད་སྐད་བསླབས་པ་ཡིན། བོད་སྐད། བོད་པའི་སློབ་ཕྲུག་ཚོ་ལ་བོད་སྐད་བསླབས་པ་ཡིན། ཡུལ་མི་རྟ་མང་ཤར་པ་ཡོལ་མོ་འབྲུག་པ་འདི་ཚོ་ལ་ཡང་བསླབས་པ་ཡིན། དེ་ནས་ཕྱི་རྒྱལ་བ་ཕ་རན་ཆི་ཨ་རི་བ་ཨ་ནི་ག་རེ་ཟ་ཨི་ཊ་ལི་ཡན་འདི་འདྲ་ལ་ཡང་བསླབས་པ་ཡིན། དེ་ནས་ཐེངས་གཅིག་ཕ་རན་སི་ལ་ཕར་ཕྱིན་ནས་བོད་སྐད་བསླབས་པ་ཡིན། ད་བོད་སྐད་ལོ་22་ཀྱི་ད་སློབ་གྲྭ་ལ་དགེ་རྒན་བྱས་པ་ནང་བཞིན་མ་རེད། ད་སློབ་གྲྭ་ལ་དགེ་རྒན་བྱས་པ་ཡིན་ན་ཆུ་ཚོད་9་པ་ལ་ད་དཔེར་ན་ང་བོད་སྐད་ཀྱི་བོད་ཡིག་དགེ་རྒན་ཡིན་པ་ཆ་བཞག་སློབ་གྲྭ་ལ། ཨ་ནི་ག་རེ་ཟ་དཔེར་ན་ག་རེ་ཟ་འཛིན་གྲྭ་གསུམ་བཞི་ཅིག་ལ་དེ་རིང་བོད་ཡིག་བསླབ་དགོས་རེད། དེ་ནས་བར་གསེང་ཡོད་རེད། ག་རེ་ཟ། འཛིན་གྲྭ་མེད་པ་ཡང་འདི་འདྲའི་དུས་ཚོད་འདི་འདྲ་ཡོང་གི་རེད་པ། ད་འདི་འདྲ་ཡོད་མ་རེད། ང་དེ་ཞོགས་ཀས་དེ་ནས་ཕར་སློབ་གྲྭ་ལ་འགྲོ་དུས་ལག་པ་ལ་ལག་ཤུབས་འཁྱེར་ནས་ཊོར་ཆི་འཁྱེར་ནས་སྔོན་མ་ང་འདི་འདྲ་འགྲོ་གི་ཡོད། ཕྱིན་དེ་ནས་ད་སློབ་གྲྭར་འགྲོ་དུས་ཚོད་དེ་དང་པོ་གོམ་པ་བརྒྱབ་ནས་ཕྱིན། ཨ་ནི་ཡ་གི་ཇ་ལ་པ་ཧར་ཟེར་མཁན་རི་ཅིག་ཡོད་རེད། རི་དེའི་སྒང་ལ་སླེབས་དུས་ཨ་ནི་གཞི་ནས་ནམ་བཀག་གི་རེད། ནམ་བཀག་གི་རེད། དེ་ནས་དེ་ནས་མར་ཕྱིན་བྱས་ད་རྫི་སྒར་དགོན་པ་ཟེར་མཁན་དེ་ཁྱེད་རང་ཚོ་རྡོ་རྗེ་གླིང་ལ་བཞུགས་མཁན་ཡིན་ན་མཁྱེན་གྱི་རེད། ག་རེ་ཟ། ཁོ་ཚོས་ད་ལྟ་ཡུལ་མི་ཚོས་འབྲུག་པའི་དགོན་པ་ཟེར་གྱི་རེད། འབྲུག་པའི་རྒྱལ་པོ་ཡོད་པ་རྒྱལ་པོའི་ཨ་མ་ལགས་ཀྱི་དགོན་པ་རེད་ས། ད་དེང་སང་བོད་པ་ཚོས་རྫི་སྒར་དགོན་པ་རྫི་སྒར་དགོན་པ་ཟེར་གྱི་འདུག་དེ་ལ་ཕྱིན། དེ་ནས་ཡང་མར་ཙམ་ཕྱིན། ཡང་སློབ་ཕྲུག་ཅིག་གི་རྩར་ཕྱིན། དེ་ནས་མར་ཕྱིན་མར་ཕྱིན། དེ་ནས་སློབ་གྲྭ་བསླབ། སློབ་གྲྭ་ལ་བསླབ་ཚར་བའི་རྗེས་ལ་ཡང་ག་རེ་ཟ་སྒེར་གྱི་འཛིན་གྲྭ་ཟུར་ཁྲིད་དེ་འདྲས་བསླབ་བྱས་ནས་དགོང་དག་ཆུ་ཚོད་8་པ་བར་དུ། ཞོགས་ཀས་ནམ་མ་ལངས་གོང་ནས་ནང་ནས་ཐོན། ཨ་ནི་ནང་ལ་ལོག་དུས་ཙ་ནས་ས་རྦད་དེ་རུབ་ཚར་འགྲོ་གི་ཡོད་རེད། དེ་འདྲ་བྱས་བྱས་ད་སོ་སོ་ལ་དབྱིངས་ཡོད་ན། དོ་སྣང་ཡོད་ན་དཀའ་ལས་ཁག་པོ་གང་ཡང་མི་འདུག་འདི་འདྲའི་ཉི་མ་ཉིན་གང་བྱེད་དགོས་བྱུང་ན་ཡང་དཀའ་ལས་ཁག་པོ་གང་ཡང་མི་འདུག་ཨ་ནི་ག་རེ་ཟ། དེ་འདྲ་བྱེད་པའི་སྐབས་ལ། ཨ་ནི་ཡང་སྐབས་གཅིག་ངས་རྒྱ་གར་གྱི་དམག་མི་ལ་བོད་སྐད་བསླབས་པ་ཡིན། རྒྱ་གར་གྱི་དམག་མི་ད། ད་རྒྱ་གར་གྱི་དམག་མི་ཚོ་སྐད། རྒྱ་གར་གྱི་སྐད་མཉམ་དུ་ཁྱིམ་མཚེས་རྒྱལ་ཁབ་ཀྱི་སྐད་གཅིག་གཉིས་སྦྱང་དགོས་ཀྱི་ཡོད་པ་འདྲ། ད་སྦྱང་དགོས་ཀྱི་ཡང་རེད་པ། གལ་སྲིད་དམག་ཤོར་བ་ཡིན་ན། ཨ་ནི་ཕ་གི་ཡུལ་མི་མཉམ་དུ་སྐད་ཆ་བཤད་ཐུབ་པ་དགོས་རེད་པ། དེ་ནས་ངས་རྒྱ་གར་གྱི་དམག་མི་ལ་ཡང་བོད་ཡིག་དང་བོད་སྐད་བསླབས་པ་ཡིན། དེ་ནས་ད་ཁོ་ཚོ་འཛིན་གྲྭ་གཅིག་གི་ནང་ལ་སློབ་ཕྲུག་40་མན་ཙམ། 40་མན་ཙམ་ཡོང་གི་རེད། ཡོང་། དེ་ནས་འཛིན་གྲྭ་གཉིས་ཡོད་རེད། ཕར་ཕྱོགས་དེ་ལ་དབྱིན་ཇིའི་སྐད་སྦྱང་མཁན་བྱས། ཚུར་ཕྱོགས་དེ་ལ་ང་ཚོ་བོད་སྐད་སྦྱང་མཁན། དེ་གཉིས་གཉིས་བར་ལ་བཅད་ག་རེ་འཐེན་ཡོད་རེད་ཟེར་ན། པ་ལའི་བོར་ཅིག་གིས་བཅད་འཐེན་བཞག་རེད། ང་ཚོས་དེ་སྐད་ཆ་བཤད་པ་དེ་ཕར་ཕྱོགས་ལ་གོ་གི་ཡོད་རེད། ཕར་ཕྱོགས་ཀྱི་སྐད་ཆ་བཤད་པ་དེ་ཚུར་གོ་གི་ཡོད་ཁོ། པ་ལའི་བོར་རེད་པ། ཞེ་དྲག་མཐུག་པོ་ཡོད་མ་རེད་པ། ཨ་ནི་ངས་དེ་ད་སློབ་ཕྲུག་ཚོ་ལ་བསླབ་པའི་སྐབས་ལ་ཁོ་གཅིག་སྐྱིད་པོ་བཟོ་དགོས་རེད་པ། གཅིག་སྐྱིད་པོ་མ་བཟོས་པ་ཡིན་ན་ཨ་ནི་ཁོ་ཚོ་ཉོབ་ཀྱི་རེད་པ། དེ་ངས་ཁོ་རང་ཚོ་ལ་གད་མོ་བསླངས་དེ་འདྲ་བྱས་ནས་ང་ཚོའི་འཛིན་གྲྭའི་ནང་ལ་གད་མོ་ད་ངས་བསླངས་པའི་སྐབས་ལ་གད་མོའི་འུར་སྒྲས། འུར་སྒྲས་སློབ་གྲྭ་ཁོ་རང་ཁེངས་འགྲོ་གི་རེད། འུར་སྒྲས་ཀྱིས། ད་ལྟ་དམག་མི་ཚོ་ལ་ཡང་དེ་འདྲ་རེད། ད་ལྟ་ཡང་ང་ཚོ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཡང་ངས་གད་མོ་བསླངས་བཞག་པའི་སྐབས་ལ་ཨ་ནི་གད་མོའི་འུར་སྒྲས་སློབ་གྲྭ་ཁོ་རང་འུར་སྒྲས་ཁེངས་འགྲོ་གི་རེད། དེ་འདྲས་བསླབ་པའི་སྐབས་ལ་ཁོ་རང་ཚོ་ལ་སྐྱིད་པོའི་ཚོར་སྣང་ཅིག་བསྐྲུན་དགོས་ཀྱི་ཡོད་རེད། ད་ད་ལྟ་སློབ་གྲྭ་ལ་དགེ་རྒན་གྱིས་བསླབ་པའི་སྐབས་ལ་གཉིད་ཤོར་བ། སློབ་ཕྲུག་གཉིད་ཤོར་བ་རེད་ཟེར་ཡ་དེ། སློབ་ཕྲུག་གཉིད་ཤོར་བ་རེད་ཟེར་ཡ་དེ་འདྲའི་གནས་ཚུལ་དེ་འདྲ་ངའི་མི་ཚེ་ནང་ལ་རྩ་བ་ནས་བྱུང་མ་མྱོང་། སློབ་ཕྲུག་གཉིད་ཤོར་བ་རེད། དགེ་རྒན་གྱིས་བསླབ་ཀྱིན་བསླབ་ཀྱིན་སློབ་ཕྲུག་གཉིད་ཤོར་བ་ཟེར་གི་འདིར་ངའི་མི་ཚེ་ནང་ལ་དེ་འདྲའི་ཉམས་མྱོང་རྩ་བ་ནས་མེད། ཁོ་ཕར་ཕྱོགས་ཀྱི་སྤུ་གུ་གི་གལ་སྲིད་འཛིན་གྲྭ་གཅིག་ལ་སློབ་ཕྲུག་གཉིད་ཤོར་བ་ཡིན་ན་དགེ་རྒན་གྱི་སྐྱོན་རེད། སློབ་ཕྲུག་གི་སྐྱོན་རེད། དགེ་རྒན་གྱི་སློབ་ཁྲིད་བྱེད་སྟངས་དེ་ཡག་པོ་མེད་ཙང་མགོ་མ་ཚོས་ཙང་སློབ་ཕྲུག་གཉིད་ཤོར་བ་རེད། སྤུ་གུ་ལ་དོ་སྣང་མེད་ཙང་གཉིད་ཤོར་བ་རེད། སུའི་སྐྱོན་རེད། ངའི་མི་ཚེ་ནང་ལ། ངས་ལོ་22ཟེར་དུས་དུས་ཡུན་ཐུང་ཐུང་འདྲ་པོ་ཞིག་གོ་གི་ཡོད་རེད་དེ། ཞོགས་ཀས་ནམ་ལངས་པ་ནས་བཟུང་སྟེ་དགོང་དག་ས་མ་རུབ་བར་དུ་ངས་མུ་མཐུད་ནས་བསླབས་པ་ཡིན། དེ་འདྲའི་གི་གནས་ཚུལ་རྩ་བ་ནས་བྱུང་མ་མྱོང་། ངས་ལབ་ཀྱི་ལབ་ཀྱི་སྤུ་གུ་གཉིད་ཤོར་ཟེར་བ་དེ། སློབ་ཕྲུག་གཉིད་ཤོར་ཟེར་བ་དེ་བྱུང་ཁོ་རང་མ་མྱོང་། དེ་འདྲའི་གལ་སྲིད་བྱུང་བ་ཡིན་ན་སུའི་སྐྱོན་རེད། དགེ་རྒན་གྱི་སྐྱོན་རེད། སློབ་ཕྲུག་གི་སྐྱོན་རེད། ཁོ་སྤུ་གུ་དེ་ཚོ་སློབ་སྦྱོང་འདི་ལ་དོ་སྣང་སྐྱེ་ཡ་ཅིག་བཟོ་དགོས་ཀྱི་ཡོད་རེད། དགེ་རྒན་གྱིས་དོ་སྣང་སྐྱེ་ཡ་ཅིག་བཟོ་མ་ཐུབ་ན། དགེ་རྒན་གྱིས་སློབ་ཕྲུག་ཚོ་འདི་ལ་དོ་སྣང་སྐྱེ་ཡ། ཁོ་ཚོའི་སེམས་དེ་འདི་ལ་སློབ་སྦྱོང་ལ་བཀུག་ཐུབ་ཡ་ཅིག་གི་ནུས་པ་མེད་ན། ཨ་ནི་བཟོད་སེམས་མེད་ན་ཨ་ནི་དགེ་རྒན་མ་རེད། ཨ་ནི་ག་རེ་ཟ། དགེ་རྒན་གྱི་ག་རེ་ཞུ་དགོས་རེད། མཚན་ཉིད་ཚང་གི་ཡོད་མ་རེད། ཨ་ནི་འོ་འདི་འདྲ་ལོ་22རིང་ལ་ཞོགས་ཀས་ད་རྡོ་གླིང་ཞོགས་ཀས་མི་ཁ་ཅིག་ང་མཐོང་ཡོད་རེད། ང་ཞོགས་ཀས་སྔ་པོ་ཕྱིན་པ་དང་དགོང་དག་ཕྱི་པོ་ལོག་པ་ད། ཨ་ནི་འདིར་བྱས་འདི་ནི་རྒྱ་གར་གྱི་དམག་མི་ལ་བོད་སྐད་བསླབས་པ་ཡིན། བསླབ་པའི་སྐབས་ལ་ད་དམག་མི་རེད་པ། ཁོ་ཚོ་སྒྲིག་ལམ་ཟེར་དུས་ཙམ་ནས་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་རེད། ཁོ་ཚོ་དུས་ཚོད་ཏག་ཏག་ལ་ཁྲག་སེ་ཡོང་གི་རེད། འཛིན་གྲྭ་ལ་ཡོང་བྱས་ནས་ཨ་ནི་ད་ཁོ་ཚོ་དཔེར་ན་སློབ་ཕྲུག་ཅིག་ལ་ག་རེ་ཟ། དཔེར་ན། ད་ཁོ་རང་ཚོ་ལ་ངས་ཚིག་གྲུབ་བཟོ་ཐུབ་ཀྱི་འདུག་མི་འདུག་ལྟ་དགོས་རེད་པ། དཔེར་ན། ང་དངོས་གནས་བྱས་ན་ང་སང་ཉིན། དངོས་གནས་བྱས་ན་ང་སང་ཉིན་ཡོང་ཡ་དུས་ཚོད་རག་མདོག་ཁ་པོ་མ་རེད། དེ་འདྲ་འདྲ་པོ་ཞིག་ལབ་ཡ་ཡིན་ན། ངས་ད་ཁོ་རང་ཚོ་ཧིན་དི་སྐད་ལ་ངས་ཁོ་རང་ཚོ་ལ་ལབ། ཁོ་ཚོས་དེ་བོད་སྐད་ལ་ཚུར་བསྒྱུར་དགོས་རེད་པ། ད་དཔེར་ན་ད་འདི་ཡོད་ཤག་དཔེར་ན་ག་རེ་ཟ། ང་མཚམས་མཚམས་དགོན་པ་ལ་འགྲོ་གི་ཡོད་ཟེར་ཡག་གི་ཚིག་གྲུབ་ཅིག་ངས་ཧིན་དི་སྐད་ལ་ཕར་ལབ། ཁོ་ཚོས་ང་ལ་བོད་སྐད་ཐོག་ལ་ལབ་དགོས་ཀྱི་ཡོད་རེད་པ། ཨ་ནི་ཁྱེད་རང་ལབ་ཤོག་ལབ་པ་རེད་པ། དེ་འདྲ་ལབ་ན་ཨ་ནི་ཁོ་རང་ཚོ་ད་རྐུབ་བཀྱག་སྒང་ལ་བསྡད་བསྡད་ཡོད་རེད་པ། ཨ་ནི་རྐུབ་བཀྱག་སྒང་ནས་ཡར་ལངས། ལངས་བྱས་ནས་ཨ་ནི་དེ་འདྲ་ལབ་ཀྱི་རེད། བོད་ཀྱི་སྐད་བརྒྱབ་ནས། ཁོ་དམག་མི་རེད་པ། ཁོ་རང་ཚོ་ལ་སྦྱོང་པ་དེ་འདྲ་བཏང་བཞག་རེད་པ། ཨ་ནི་འོ་འགྲིག་ཤག་ཁྱེད་རང་མར་བསྡད་ལབ་རེད་པ། ཨ་ནི། Thank you sir ཟེར་ནས་མར་བསྡད་ཀྱི་རེད། ཞེ་པོ་ཅིག་སྒྲིག་ལམ་བསླབ་བཞག་ཁོ་རང་ཚོ་ལ། དེ་ནས་ད་ག་རེ་ཟ། བསླབ་པའི་སྐབས་ལ། ད་ང་ཡང་བསླབ་སྟངས་འདི་ང་རང་ཚོ་ ང་རང་ཡང་སློབ་ཕྲུག་ཅིག་ཡིན་པའི་ནང་བཞིན་ག་དུས་ནས་ངའི་བསླབ་སྟངས་ད་ག་རང་རེད། ཁོ་རང་ཚོའི་གོ་གནས་ལ་མར་བབས། ཨ་ནི་ཁོ་རང་ཚོའི་བསམ་བློ་བཏང་སྟངས་ལ་བསམ་བློ་བཏང་བྱས། ཨ་ནི་ག་རེ་ཟ། སྐད་ཆ་བཤད་པ་ཡིན་ན་ཨ་ནི་གཅིག་གི་འབྲེལ་བ་དེ་ཡག་པོ་ཡོང་གི་འདུག་བ། ད་ང་དགེ་རྒན་ཡིན། ཁྱེད་རང་ཚོ་སློབ་ཕྲུག་རེད་ཟེར་མཁན་བཟོ་འདྲ་པོ་བྱས་ནས་གཅིག་གི་རྒྱང་པས་བཞག་ནས་ལབ་པ་ཡིན་ན་ཁོ་སློབ་སྦྱོང་འདི་ཞེ་དྲག་ཟུག་པོ་ཡོང་གི་མ་རེད། ཟུག་པོ་ཡོང་གི་མ་རེད། དེ་འདྲ་བྱས་ནས། ཨོ་ད་འདི་འདྲ་རེད། ད་དམག་མི་ལ་བསླབ་མྱོང་། དབྱིན་ཇི་ལ་བསླབ་མྱོང་། ཡུལ་མི་ལ་བསླབ་མྱོང་། ག་རེ་ཟ། བོད་པ་ལ་བསླབ་མྱོང་། ཕྱི་རྒྱལ་ལ་ཕར་ཕྱིན་ནས་བསླབ་མྱོང་། ངའི་མི་ཚེའི་ཉམས་མྱོང་ལ་སློབ་ཕྲུག་གཅིག་གཉིད་ཤོར་བ་ཟེར་མཁན་དེ་བྱུང་མྱོང་ཡོད་མ་རེད། དེ་འདྲ་གཉིད་ཤོར་བ་ལ་སོགས་པ་བྱུང་པ་ཡིན་ན། དགེ་རྒན་གྱིས་ཕྲུ་གུ་ཚོའི་དོ་སྣང་ལེན་མ་ཐུབ་པ་རེད། ཁོ་ཡང་ན་ག་རེ་ཟ། ད་ལྟ་བསླབ་བཞིན་པའི་སློབ་ཚན་འདིའི་གནས་ཚད་ཡར་མཐོ་དྲགས། ཨ་ནི་རྨང་གཞི་འདི་སྐྱོ་དྲགས། ཨ་ནི་རྨང་གཞི་ཁོ་རང་མེད་ཙང་སྟེང་གི་འདི་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད། གཅིག་བྱས་ན། འོ་འདི་འདྲ་རེད། དེ་ནས་ད་ཁོ་རང་ཚོ་གལ་ཆེ་དོན་ཆེན་བྱས་ནས་ཁོ་རང་ཚོ་གཅིག་གི་གསོལ་ཕོགས་ལ་ཡང་གཅིག་ཁྱད་པར་འགྲོ་གི་ཡོད་ས་རེད། སློབ་སྦྱོང་འདི་ག་རེ་ཟ། ཡིག་རྒྱུགས་ཡག་པོ་སྤྲད་ཐུབ་པ་ཡིན་ན། ཨ་ནི་ཁོ་རང་ཚོ་དུས་ཚོད་ཏག་ཏག་ལ་ཡོང་། དགའ་དགའ་སྤྲོ་སྤྲོ་ངང་ནས་ཡོང་གི་རེད། ཨ་ནི་ག་རེ་ཟ། ཡོང་པའི་སྐབས་ལ་སི་སང་སང་ཉོབ་བསྡད་པའི་བཟོ་འདྲ་པོ་དེ་འདྲས་ཡོད་མ་རེད། སི་སང་སང་བྱས་ནས་ཡོང་གི་རེད། ཨ་ནི་དེ་འདྲས་བྱས་ནས་ད་ཡིག་ཚད་ཡོང་གི་རེད་བ། ཨ་ནི་ཡིག་ཚད་སྐབས་ལ་ད་ཁོ་རང་ཚོ་ཞེ་པོ་ཅིག་ཞེད་སྣང་བྱེད་ཀྱི་རེད། ད་ཡིག་ཚད་བཏང་པའི་སྐབས་ལ་ངག་རྒྱུགས་ལེན་དགོས་རེད། ཨ་ནི་བྲིས་བཅུག་དགོས་རེད། ཨ་ནི་ང་ག་རེ་ཟ། ངག་རྒྱུགས་ལེན། བྲིས་བཅུག་ཨ་ནི་ངས་བོད་སྐད་བརྒྱབ་པ་ཡིན་ན་ཁོས་ཚུར་སྐད་ཆ་ག་ཚོད་ཧ་གོ་གི་འདུག་ལན་རྒྱབ་ཐུབ་ཀྱི་འདུག་མི་འདུག་དེ་འདྲ་བྱས་བྱས། ཡིག་ཚད་མི་འདྲ་བ་གསུམ་ཡོད་རེད། ད་ཡིག་ཚད་བཏང་པའི་སྐབས་ལ་ཨ་ནི་ཁོ་རང་ཚོ་དཔེ་ཞེད་སྣང་བྱེད་ཀྱི་རེད། ཨ་ནི་ད་ཡིག་ཚད་སྐབས་ལ་ཨ་ནི་ངས་སློབ་ཕྲུག་གཅིག་ལ་སྐད་ཆ་དྲིས་པའི་སྐབས་ལ་སྙིང་རྗེ། ད་འདི་ག་འདྲས་བསླབ་དགོས་རེད། ད་ཡིག་ངག་རྒྱུགས་སྐབས་ལ་སྙིང་རྗེ་འདར་གྱི་རེད་སློབ་ཕྲུག་དེ་ཚོ། དཔེ་གལ་ཆེན་པོ་བརྩི་གི་རེད་ཁོ་རང་ཚོས། དེ་ནས་ཁ་ཤས་སློབ་སྦྱོང་ག་རེ་ཟ། ཁ་ཤས་ཡང་ད་ཁོ་རང་ཚོ་རྒྱ་གར་ལུགས་སྲོལ་ལ་འདི་འདྲ་འདུག་ག་ལྐོག་རྔན་སྤྲད་ཡ། ད་ཡང་ལྐོག་རྔན་སྤྲད་ཡ་ཐབས་ཤེས་ཡང་བྱེད་ཀྱི་རེད་སྙིང་རྗེ། དེ་འདྲ་ངའི་རྗེས་རྗེས་ལ་ཡོང་བྱས། སར་སར་ཟེར་གྱི་འདུག་ང་ཉི་མ་གཅིག་འཛིན་གྲྭ་ཆ་ནས་ད་ནང་ལ་ལོག་གི་ཡོད། ལོག་པའི་སྐབས་རྒྱབ་ལོགས་ལ་སར་སར་ཟེར་གྱི་འདུག་རྒྱབ་ལ་གཅིག་བལྟས་ཡིན་དམག་མི་བྱུང་གི་འདུག་ག་རེ་བྱས་སོང་ལ་ཡིན་པས། དེ་འདྲ་ས། सर, आप ऐसा लेता है सा ཟེར་ན་ཁྱེད་རང་ཨ་རག་འཐུང་གི་ཡོད་པས་ཟེར་གྱི་ཡོད་རེད་ད། ད་ཁོས་ང་ལ་ལྐོག་རྔན་སྤྲད་པ་བསམ་ནས་སྙིང་རྗེ། དེ་ནས་ང་དེ་འདྲ་འཐུང་གི་མེད་ལ་ཡིན། ཨ་ནི་དེ་འདྲ་བྱས་ནས་ད་ཡིག་ཚད་ལ་ཡང་སྙིང་རྗེ་ད། ཁོ་ག་རེ་ཟ། ཚང་མ་ཡིག་རྒྱུགས་ཡག་པོ་འཕྲོད་པ་བཟོ་འདྲ་པོ་ཅིག་བཟོས་བྱས་སྙིང་རྗེ་ད་དཀའ་ལས་ཁོ་རང་ཚོ་ནི་དཀའ་ལས་རྒྱབ་དང་མ་རྒྱབ་རྒྱབ་སོང་། འཛིན་གྲྭ་ལ་ནི་འཛིན་གྲྭ་ཆད་པ་ལ་སོགས་པ་འཛིན་གྲྭ་ལ་གཉིད་ཤོར་བ་ལ་སོགས་པ་དེ་འདྲས་གཅིག་ཀྱང་བྱུང་མ་སོང་། དེ་ནས་ངས་ཁོ་རང་ཚོ་ལ་ཡིག་ཚད་སྐབས་ལ་ཚང་མ་ལ་ཨང་ཀི་ཡག་པོ་སྤྲད་བཞག་པ་ཡིན། ཁོ་རང་ཚོ་ལ་ཕན་ན་འགྲིག་གི་ཡོད་རེད་པ། ཨ་ནི་དེ་འདྲས་བྱས་བྱས། རྒྱ་གར་གྱི་དམག་མི་ལ་ཡང་བོད་སྐད་བསླབས་པ་ཡིན། ད་ང་མཚམས་མཚམས་ལམ་ཁ་ལ་འགྲོ་བསྡད་དུས་ཨ་ནི་དམག་མི་དེ་འདྲས་ཀྱི་མོ་ཊ་གཏོང་གི་གཏོང་གི་མོ་ཊ་འདི་བཀག་ཅིག་མར་བབས་བྱས་ས་ལམ་ཟེར་གྱི་རེད། ང་ལ་དེ་འདྲས་བྱེད་མཁན་ཡང་ཡོད་རེད། དེ་འདྲས་མཚམས་མཚམས་དེ་འདྲས་དམག་མི་དེ་ཚོ་ཐུག་གི་འདུག་དེ་ནས་འོང་དེ་འདྲས་རེད་ད། རྒྱ་གར་གྱི་དམག་མི་ལ་ཡང་བསླབས་པ་ཡིན། དེ་ནས་ཕྱི་རྒྱལ་ལ་ཕར་ཕྱིན་ནས་ཡང་བསླབས་པ་ཡིན། ད་བསླབ་ཡག་དགའ་པོ་ཡོད་རེད་པ། ང་ནི་དཀའ་ལས་རྩ་བ་ནས་ཁག་མི་འདུག་མི་འདི་འདྲས་ཀྱིས་ཁྱེད་རང་ཞོགས་ཀས་ནས་དགོང་དག་བར་དུ་བསླབ་ནས་དཀའ་ལས་ཁག་མི་འདུག་ཟེར་འདུག་སོ་སོ་ལ་དབྱིངས་ཡོད་ན། སོ་སོ་འདི་ལས་ཀ་འདི་བྱེད་ཡག་ལ་ད་ག་རེ་ཞུ་དགོས་རེད། ལས་ཀ་འདི་བྱེད་ཡག་གི་ཁམས་དབྱིངས་དེ་འདྲ་ཡོད་ན། ཉི་མ་ཉིན་གང་ཅི་ནས་དཀའ་ལས་ཁག་གི་མི་འདུག་དེ་དཀའ་ལས་ཁག་པོ་ཡོད་རེད་ཟེར་ཡ་དེ་འདི་ད་ལྟ་ག་རེ་ཞུ་དགོས་རེད། ཞི་བ་འཚོས་གསུངས་པ་ལྟར། བསྒོམས་ན་སླ་བར་མི་འགྱུར་ཞིང་། བསྒོམས་ན་སླ་བར་མི་འགྱུར་ཞིང་། དངོས་དེ་གང་ཡང་ཡོད་མ་ཡིན་ཟེར་ནས། དངོས་གནས་དྲང་གནས་ཀྱི་དཀའ་ལས་ཁག་པོ་རེད་ད་ཟེར་ཡ་གི་ཅ་ལག་ཅིག་གང་ཡང་ཡོད་མ་རེད། འདི་ང་རང་ཚོའི་སེམས་པས་བཟོས་པ་རེད། ང་རང་ཚོ་གོམས་གཤིས་མེད་ཙང་འདི་དཀའ་ལས་ཁག་པོ་འདུག་ཟེར་གྱི་ཡོད་རེད། གོམས་པ་ཡིན་ན། གོམས་གཤིས་ཆགས་པ་ཡིན་ན། གོམས་པ་ཡིན་ན། དཀའ་ལས་ཁག་པོ་གང་ཡང་གང་ཡང་དཀའ་ལས་ཁག་པོ་ཡོད་མ་རེད། འདི་ང་རང་ཚོ་སེམས་ཀྱིས་བཟོས་པ་རེད་ཟེར་ནས། མཁན་ཆེན་ཞི་བ་འཚོས་གསུངས་ཡོད་རེད། འོ་འདི་འདྲ་བྱས་བྱས་ཨ་ནི་ད་རིང་གི་བཀའ་མོལ་འདི་དེ་ལ་མཚམས་བཞག་གི་ཡིན། ཐུགས་རྗེ་གནང་།